ཧེ་ལོ། གྲོགས་པོ་གྲོགས་མོ་རྣམ་པ་ལྷན་རྒྱས་ཚང་མ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ལ་ཞུ་ཡ་ཡིན། ད་ད་རིང་གི་བརྙན་ཐུང་འདི་ག་རེ་ཡིན་པ་རེད་འདུག་ད་ད་རིང་ཡང་ཁྱོད་ཚོ་བསམ་པ། ད་ད་རིང་ཡང་མོ་ཕྱུ་པ་གྱོན་འདུག་ཕྱུ་པ་འདི་ག་ཅིན་གྱོན་ན་རོ་དྲན་གྱི་ཡོད་རེད་ད་ར། ད་ཁ་སང་ཉིན་ལ་ངེད་ཀྱི་ཇུ་ལི་རི་ག་ཅི་ད་ཨམ་ཅོག་དེ་རོ་དང་དེ་ག་ནང་བཞིན་ཚེ་གོ་དེ་ག་ནང་བཞིན་ལག་པ་དེ་བྷི་རེ་སི་ལེཊ་དང་ཅེན་དང་ཨེ་འདྲ་ག་ཅི་བརྙན་ཐུང་ཅིག་བཟོས་ད་ར། འདི་ལ་ཡ་ཧང་སང་ཡ་ཡག་པོ་མི་ལྟ་ཞིག་རོ་ཡ། ཨ་ནི་འོ་དེ་འདུག་ག་ལ་ང་རང་གིས་ད་ག་རེ་ག་རེ་ཉོས་མེད་ཞིག་ད། ཨ་ནི་ངས་དེ་རྣམ་པ་ཚོར་སྟོན་དགོས་བསམ། དེ་ངས་ད་ང་འདི་བི་ཌིའོ་འདི་ཁྱོ་ག་ཡིན་དུ་བཟོ་དགོས་བསམ་སོང་ར། ཨ་ནི་ཁོ་རང་ལ་ཡ་དུས་ཚོད་མི་འདུག་ར། ཨ་ནི་འོ་འདི་ད་ང་རང་གཅིག་པོ་བཟོས་ཡིན་པ། འདི་ཕྱུ་པ་འདི་ཁ་སང་རང་ལ་ཡོད་དེ་ར་ས་བཙེམས་པ་རེད། འདི་ནང་རུ་སིམ་པལ་བྱས་ཀྲབ་ཀྲབ་འགྲོ། ཀོ་ཊན་ག་ཅི་དཔེ་ཡག་པོ་ཐུར་བ། འདི་ཕྱུ་པ་འདི་ད་རེས་གྱོན་ཡིན་པ། འདི་བི་ཌིའོ་བཟོས་སོང་ན་ང་གཞས་ཅིག་འཁྲབ་དགོས་བསམ་སོང་། ངས་དང་པོ་འདི་ལ་ག་རེ་ཉོས་མེད་དེ་ངས་རྣམ་པ་ལྷན་རྒྱས་ཚོར་སྟོན་ར། འདི་ག་ནང་བཞིན་ང་ད་ཁ་སང་ང་ཉོ་བ་འགྲོ་བྱས་དེ་ནི་ངས་ཡུ་ཊུབ་ནང་སྟོན་བྱེད་ར། ནི་འདི་ལ་ལ་ནི། འདི་སང་ཉིན་འདི་ལ་ཉོ་མཁན་ཡོད་མང་པོ་སླེབས་སོང་ལ་ང་ལ་མེ་སེ་ཇི་དང་འདི་སླེབས་སོང་ར་ཡང་། འཇིགས་མེད་ལགས་ཡིས་ཨ་ནི་ག་རེ། ཡུ་ཊུབ་བཟོས་ནས་ནི་དཔེ་ཡག་པོ་བྱུང་ཤག་ཨ་ནི་ང་ལ་འདི་ད་ཨམ་ཅོག་དེ་རོ་དང་དེ་ག་ནང་བཞིན་སྐལ་དེ་རོ་དང་ལག་པ་དེ་རོ་དང་འདི་ཉོ་མཁན་ཡོད་མང་པོ་སླེབས་སོང་ལ་སོང་ར། ཨ་ནི་འདི་ག་ལ་ཐུགས་རྗེ་གནང་ལ་སོང་ར། ན་ཁ་སང་ངེད་ཀྱི་འདི་ག་ལ་རམ་ག་རེ་ག་རེ་ཉོས་མེད་དོ་ཡ། ནི་རྣམ་པ་ཚོར་སྟོན་ར། འདི་ཁ་སང་ཀོ་མེན་ཅིག་བྲིས་ཤིག་ད་ང་ལ་ད་ཞག་ཅིག་ད་འདི་ད་ང་ལ་ཡུ་ཆུ་མེད་རྒྱུ་ར། དེ་ཚོ་ད་པུ་ར་ན་མ་འགྲོ་ངས་དེ་ཚོ་བྲིས་དེ་ཀོ་མེན་ཡ། ངས་ག་རེ་ག་རེ་ཉོས་མེད་དོ་འོ་འདི་སྟོན། ན་མ་འགྲོ་མདོག་སྦྱོང་ལོ། ཌའི་རེག་རེད་ད་ང་ནི་ཁ་ཐུག་ལ་ཡོད་ད་མདོག་སྦྱོང་། ན་མ་འགྲོ་ནི་བི་ཌིའོ་གཏོང་མ་རེད། ན་འགྲོ་ན་ཡ། བི་ཌིའོ་ད་ལའིཀ་ཡེ་བྲིས་ཀོ་མེན་བི་བྲིས་ཚང་མ་བྲིས་ལ། ད་ངས་འདི་དང་པོ་དེ་ངས་ག་རེ་ཉོས་ལོ། དང་པོ་དེ་ལ་ངས་དེ་ག་རེ་ཉོས་ལབ་ན། དེ་ང་དེ་ད་ཡོད་ཡོད་ནང་རུ་སྟེ། དེ། Oh my god. ཨམ་ཅོག་དེ་དེ་གཅིག་ཉོས་ཡིན་པ། ཀ་ལར་ཚོན་མདོག་དམར་པོ་ཞིག་ཉོས་ཡིན་པ། ཚོན་མདོག་དམར་པོ་ཞིག་དམར་པོ་ལ་ནི་ད་དམར་པོ་དམར་རྐྱང་ཙམ་མ་རེད། དེ་དམར་པོ་ཞིག་ཉོས་ཡིན་པ། འདི་གཅིག་ཉོས་ཡིན་ད་ར། ཨ་ནི་གཉིས་པ་འདི་ལ་ངེད་ཀྱི། འདི་ད་འདི་གི་ལ་རང་ད་གཅིག་མ་ཞིག་མི་འདུག་ད་ར། འདི་ང་ལམ་སང་གནང་རོགས་ས་ཡ་ཁ་སང་། འདི་གི་ལ་ཅིག་ཨིན་སི་ཊ་གྷ་རམ་ཡོད་ར། ཨིན་སི་ཊ་གྷ་རམ་ནང་རྟག་པར་ཨབ་ཌེ་ཊི་བྱེད་ད་ཅ་ལག་ག་རེ་ཅ་ལག་གསར་པ་ག་རེ་བཟོས་མི་འདུག་ཡ་ཚང་མ་ཨབ་ཌེ་ཊི་བྱེད། འདི་ངས་གཅིག་འདི་ཉོས་ཡིན་པ། ནང་ཡོད་འགྲོ། འདི། ཨིན་ཇི་ཁྲེར་འདི། ཁམས་པ་ཆུ་བ་རོ་དང་ཨིན་ཇི་གང་ཕན་པེན་ཅིམ་གཏོང་ཞིག་ཀ་ལ་གཅིག་ཉིད་དེ་ཉོས་པ། གཅིག་དེ་ཉོས་འདིར། ཨ་ནི་ད་ག་སེ་ངས་བྷེ་རེ་སི་ལེཊ་འགྲོ་ཞིག་ཉོས་པ། ད་དེང་སང་གང་། གསེར་ཡིན་གཅིག་མིན་གཅིག་ཨོ་ནི་དགོས་ཡ་མི་འདུག་ཨ། གསེར་རྫུན་མ་འདི་ཚོ་ད་ད། གཅིག་ཐག་ཆོད་འདུག་དེ། ངས་འདི་ཞིག་ཉོས་པ། ད་འདི་ཅིག་གྱོན་ཡོང་ར། ཨ་ལ། Oh my god. དེ། འཇམ་ད། ད་དེ་ཚོ་ཨོ་ནེར་ད་ཡ་བཟོ་མ་རེད་ད། དེ་ཚོ་ཨོ་ནེར་ད། ངས་གཅིག་འདི་ཉོས་ཡིན། དེ་ར། འདི་ནི་ངས་ཡ་ཡ་ཨེ་འདྲ་ཡ་ཆ་ཆ་རོ་ཡ་ཨམ་ཅོག་དེ་དང་། ལོ་ཀེཊ་དང་ཨེ་འདྲ་ཆ་ཆ་ཡ། དང་པོ་དེ་ངས་ཨམ་ཅོག་དེ་འདི་ལོ་ཀེཊ་སྟོན་ར། ཀེན་དེ། ད་ནག་པོ་དེ་ཚོ་ཡང་ག་རེ་མཉམ་དུ་གྱོན་ནས་ལེན་པོ་དེ། ཚང་མ་དེ། ག་རེ་མཉམ་དུ་གྱོན་ནས་ལེན་པོ་ར། ངས་འདྲ་ཞིག་ཉོས་ཡིན་པ། གནང་རོགས་གནང་། ཨིན་ཇི་མ་ད་རྒྱུན་དུ་གྱོན་རོགས། ང་ནམ་རྒྱུན་འདི་སྐེད་དེ་འདྲ་རོ་གའུ་མེད་ཅེས་གྱོན་མེད། ད་ངས་འདྲ་རོ་ཞིག་ཉོས་ཡིན་པ། དེ། ལོ་ཀེཊ་དེ་དང་ཅེན་དེ་དང་། འདི་ཡང་མ་ཤེས་ཡ། ངས་ཚེ་བོ་འདི་བདམས་པ། ཚེ་བོ་དེ། ཚེ་བོ་འདི་བདམས་པ། ཨ་ནི། ཨམ་ཅོག་དེ་དེ། དེ་ཚོ་གསུམ་ཆར་ད། དེ་ཚོ་གསུམ་ཆར་དེ། རྗེས་མ་ཉོས་དང་ཨ་ནི། ད་འདི་ང་གོང་ཚད་ཤེས་མི་འདུག་ག་ཚོད་སྤྲད་མེད་ཧ་མ་སོང་ད། ཨམ་ཆི་ཏེ་དེ་ཚོ་ངེད་ཀྱིས་400 400་རུ་སྤྲད། དེ་འདྲ་ཀྲུལ་ཀྲུལ་འདུག་ད། འོ་འདི་ཚོ་ངས་400 400་སྤྲད་ཡིན་ར། སེཊ་གཅིག་འདི་ཉོས་པ། ཡང་ཡང་ཡོད་སེཊ་གཅིག་ཉོས་པ་ང་ན་ཡོད་འགྲོ། ནང་དུ་ན་ཡང་ཞིང་ལས་ཡང་ཉོས་ཞིང་ལས་ལ་ཡིན། སེཊ་གཅིག་ཡང་དེ་ཉོས། ང་སེཊ་གཉིས་ཉོས་པ་ན་དེ་འགྲོ། པེ་ཀིང་ཧང་སང་ཡག་པོ་བྱས་ཏེ། གཅིག་ངས་འདི་ཉོས་ཏེ། ཁ་ལར་དམར་པོ། མེ་རུན་འདྲ་བོ་རེད། དམར་པོ་དང་མ་རེད་ཨ་བད་ཁོ་རང་། གཅིག་སྐད་འདི་ངས་འདི་ཉོས་པ། འདི་ག་ཅིག་ཨམ་ཆི་དེ་མེ་ཅིང་ཡོད། ཨམ་ཆི་དེ་འདི་བྱས། ཨམ་ཆི་དེ་གཅིག་འདི་ཉོས་ཏེ། ད་ལྟ་ངས་ལོ་ཀེར་ཏོག་ཙམ་དམར་པོ་ཞིག་འོ་འདི་ག་ཅིག་མེ་ཅིང་གཅིག་དེ་དོ། ཨམ་ཆི་དེ་འདི་ར། ཨ་ནི། ད་དེ་ཁོ་ཤུ་ལྟ་བ་ར། ཨ་ནི་གཅིག་གཅིག་ཡོད་དེ། ཨམ་ཆི་དེ་སྐད་དེ་ཚེ་གོ། མེ་ཅིང་། དེ་སྐོར་ད་དེ་ངས་ཡང་ཆེད་ལས་མ་པིའུ་ར། དེ། དེ་མཉམ་དུ་མེ་ཅིང་འགྲོ་དེ། ད། དེ་དུས་སུ་རང་ངས་འདི་གྱོན་ཤོག་ར། ཨ་ནི་གཞན་པ་ངས་ཀྱི་ག་རེ་ཉོས་ལོ། གཞན་པ་ག་རེ་ཉོས་དང་། ཨ་ལེ། ངས་ཀྱི་པིན་ཀབ། པིན་ཀབ་ཉོས་ཡིན་པ། པིན་ཀབ་འདི་རྫིག་པོ་དཔེ་དེ་ཡ། ཁམས་པ་ཆུ་བ་ང་གྱོན་རོ་ཡ། ཁམས་པ་ཆུ་བ་ང་གྱོན། འདི་ཟུར་ལ་ལྟ་ཡི་དོ་ཡ། དེ། དེའི་ལ་རམ་ཁེའུ་རེ་ཤི། སྒོར་མོ་700་རེ་ཤི། དེ། ཀ་ལ་གཅིག་དེ་ཉོས་པ། ཅི་ཡིན། ཁ་ཁ་ཁ་རང་རེད། ཟུར་གཉིས་དེ་ཁ་གཅིག་པ་བྱས་དཀྱིལ་མ་དེ་ཁ་ཁ་རེད། གཅིག་གཉིས་དེ་ཉོས་ནས། གནང་ཡོད་འགྲོ། སྒོར་མོ་700་རེད་ཤི། དེ་ལ་དེ་དང་ང་དྲན་པ་འདུག་སྒོར་མོ་700་རེད་ཤི། དེ་ནང་འགྲོ་ད། པིན་ཀབ་དེ་ཚོ་གཉིས་ཉོས། དེ། ད་འཇམ་ད། ཨོ་འདྲ་རེད་ར། ཨ་ནི་ཡང་ཅིག་ང་འདི་ཡ་ཁ་སང་མ་ནས་ཡོད་གནང་འགྲོ་ས་ད་ཡ། དེ་ན་གི་ཨིན་སི་ཊ་གྷ་རམ་ལ་ཨབ་ལོཌ་བྱེད་ད་ཡ། པར་བླུག་ཨིན་བྱེད་ད་ཨ་ང་ལམ་སང་དེ་ལ་མེ་སེ་ཇི་བཤམས་ད་ང་ཤུན་འདི་ལ་གཉིས་ར་ཨ་ང་འདི་འདུག་བ་ཉོས་ཡིན་ལན་པ། ང་ཚོ་ཏག་ཏག་ཐུག་པོ་བར་པ་ར་ད་ཡོང་གི་ཡོད་མེད་ཧ་མ་སོང་གྱོན་སྟངས་ད་ཤེས་མེད་ད་ང་། སྤྲང་རྩི་རོ་ཡ། དེ། དེ་སྐོ། འདི་རོ་ཞིག་དེ། སྤྲང་རྩི། ཝའོ་ཡིན་ཤལ་དེ། ད་ནང་འགྲོ་ད། སྤྲང་རྩི་འདི་ཞིག་ཉོས་པ། འདི་གི་ལ་ཡང་ཡིན་པ་ད་དེ་སློང་བས། ཧོ་རོ། ཆུ་བ་ང་རོ་ཡ། པིན་ཀབ་ཤ་ཚ་བོ་སྤྲད། ཤ་ཚ་མོ་ཚ་མོ་སྤྲད། པིན་ཀབ་ཡིན་གྱི་མོ་སྤྲད་དེ། ཐུགས་རྗེ་གནང་། ཅི་ད་ང་པིན་ཀབ་ཡིན་དེ་ད་ཡ། ཞེ་ར་གར་གི་ད་མེད་ད་ར། ད་དེ་པུ་ར་མེ་ཅིང་བྱེད་སར་ང་ཡ་ཡ་ལག་པ་དེ་ཡ་དེ་དང་། ཨ་ནི་དེ་པིན་ཀབ་དང་། པིན་ཀབ་དང་ཚེ་གོ་དང་ཨམ་ཆི་དེ་ཡ་དང་ཚང་མ་མེ་ཅིང་བྱེད། ང་དེ་གྱོན་དགོས་སམ། ཨ་ནི། ད་ད་རེས་ཡང་བསྐྱར་ཅིག་འགྲོ་ཡིན་པ་ཡ། འདི་ངེད་ལ་ཉོ་རྒྱུ་ད་ལོ་དེ་ཚོ་ཚང་མ་འདི་ངེད་ལ་ཉོ་ད་རེས་ཡང་ང་། ཡང་བསྐྱར་ཅིག་འགྲོ་ཡིན་པ་ཡ། ཡང་བསྐྱར་ཞིག་ང་ད་ལྟ་ད་ངའི་ཨ་ཅག་ལགས་དང་ནི་འདི་ག་ནང་བཞིན་མི་ངོ་ཤེས་པ་ཁ་ཤས་ཤིག་ང་ལ་ལྟ་རོགས་བྱེད་དང་ཉོ་རོགས་བྱེད་དང་ལབ་སོང་། འོ་དེ་ཡ་ངེད་ཀྱི་ད་རེས་ངེད་རང་གཉིས་ཉོས། ཁ་སང་ངའི་ཨམ་ཆི་དེ་འདི་ཉོས་མི་འདུག་ཡ། འོ་དེ་ད་མིའི་མངགས་རྒྱུ་དེ་ང་མ་སྟོན་ཞེ་ར། སྟོན་མེད་ད་ར་མངགས་རྒྱུ་དེ་སྟོན་མེད། ང་རང་ཉོས་རྒྱུ་དེ་ཡང་ད་རིང་ག་རེ་ཉོས་ལབ་ཡ། ཁྲོ་གི་ཞིག་སྟེ། ད་རིང་ངས་འདི་ཉོས། ཁ་སང་ངས་འདི་ཉོས་མི་འདུག་ཡ། འདི་ཡ། ཀ་ལར། ཨོ་རེན་ཇི་ཨོ་རེན་ཇི་ཀ་ལར། ད། འཇམ་པའི་ཉོས། ཉོས་ཀྱི་ཁྱོན་བསྟན་པ་ཨ་ཅག་ལིམ་པ་ལས་ཨ་ཅག་དང་ང་མཉམ་དུ་འགྲོ་ཡིན་པ། ལིམ་པ་ལས་ཨ་ནི་ད་རིང་འདི་ལ་ང་ལ་ཨམ་ཅོག་དང་འདི་སྤྲད། ད་ཅི་ན་འདི་ལ། ད་རིང་འདི་སྤྲད་ཨམ་ཅོག་དང་འཇམ་པ་སྤྲད། ད་དེ་ཡིན་འདྲ་ཞིག་གྱོན་བསྡད་པ་དཔེ་མེད། ད་དུས་ཆེན་འགྲོ་ན་དཔེ་ཡིན་པ། ཨ་ནི་ངས་གཅིག་འདི་ནི་བྷི་རེ་སི་ལེཊ་ཡ། ཡང་བསྐྱར་ཞིག་གནང་རོགས་ཞུ། ཀ་ལར་ལྗང་གུ། ཨ་ཙི། ཨ་ཙི་ཨ་ཙི་ཨ་ཙི་ཨ་ཙི། ངས་གཅིག་འདི་ནི་དེ། ཡིན་ཆུང་ད། འདི་ཡང་ངས་ཕྱུ་པ་མཉམ་དུ་མེ་ཅིང་བྱས་ཤག་ད་རིང་། ཨ་འདྲ་ཞིག་ཉོས་ནས། ཡ་ཡ་ད་བརྙན་ཐུང་འདི་རིང་པོ་རོ་བྱས་དགོངས་དག་ལ་ཞུ་ཡིན། ང་ཉོས་ཡོད་ད་ལོ། ཅ་ལག་ཉོས་ཡོད་ད། འདི་གཅིག་པུ་བེད་སྤྱོད་བཏང་ནས་ང་བཞག་མེད་ར། ང་འདི་བཞག་ཡ་དགའ་བོ་མེད། སྤྱིར་བཏང་ནས་ང་སུམ་མདོ་འགྲོ་ན་རེད། ག་པར་འགྲོ་ན་ར་ཡ་ད་བི་ཌི་ཡོ་རོ་ཞིག་རྒྱག་ཞིག་ན་ནི་ང་རང་ཅ་ལག་ད་ཉོ་ཡོད་ད། འདི་ལག་པ་སྟོང་པ་འགྲོ་གི་མེད་ད་ལོ། སོ་སོ་སྣང་བ་རང་ལ་ཉོ་གི་ཡོད་ཟེར་ལ་ཞུ་ཡ་ཡིན། ཨ་ད། ད་རིང་ངས་འདི་ཉོས་ཡིན། ཇེ་ར་མཐོང་སོང་། མིག་ལ་མཛེས་པོ་ར་མཐོང་སོང་ར། ངས་འདི་ཉོས། ད་ཡ་འདི་ཏིས་མ་པི་འོ་ར། པི་མེ་འདི་རྫིག་པོ་མེད་དོ། My God། དེ། ཡ་ཡ། ཨ་ནི་ད་རིང་གི་བརྙན་ཐུང་དེ་ཨ་ནི་དེ་ག་རང་མཚམས་བཞག་ར། རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ཨ་ནི་ངེད་ཀྱི་བརྙན་ཐུང་ནང་ཚར་དང་པོ་ཕེབས་ཀྱི་ན། ཨ་ནི་ལའིཀ་ཤེར་སབ་སི་ཀ་རའིབ་གང་མང་མང་བྱེད་རོགས་གནང་། གང་ཐུབ་ཐུབ་རྒྱབ་སྐྱོར་གནང་རོགས་གནང་ལ་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་གནང་།